དེ་ནི་རྒྱ་ནག་གི་བཙན་འཛུལ་དང་གཅིག་སྡུད་ལ་ངོ་རྒོལ་བྱས་པའི་གི་ད་རྒྱལ་ཁབ་དང་ཚོགས་ཁག་ཆེ་ཆུང་སྣ་ཚོགས་ཅིག་ཡོད་པའི་ནང་ལོགས་ནས་ད་སྔོན་མ་འདྲ་བོ་ཡིན་ན་མིག་དཔེ་ལྟ་ས་དང་རེ་བ་ཆེ་ཤོས་བྱེད་ས་དེ་བོད་ཀྱི་འཐབ་རྩོད་དེ་ཆགས་བསྡད་ཀྱི་ཡོད་རེད། སྤྱི་ལོ་2013ནས་ག་ལེ་ག་ལེ་ང་ཚོ་གི་རྒྱ་ནག་ལ་ངོ་སྲུང་ཡག་གི་ཆེད་དུ་བཙན་བྱོལ་ནང་ལོགས་ནས་ལས་འགུལ་སྤེལ་བ་ཡིན་ན་བོད་ནང་ལ་དམ་དྲག་ཆེ་རུ་འགྲོ་གི་རེད་ལབ་ཡག་གི་སྐད་ཆ་ཅིག་བཀྲམ་བྱས་ནས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་མེད་པ་བཟོས་པ་རེད། དེ་འདྲ་བཟོས་པ་ཡིན་ན་ལས་རྒྱ་ནག་གིས་བོད་ནང་ལ་གུ་ཡངས་བྱ་ཕར་བཞག་བྱས་ནས། ཕྱོགས་ཚང་མ་ནས་བོད་ནང་ལོགས་ལ་སྔར་ལས་ལྷག་ཙམ་ད་དམ་དྲག་ཆེ་རུ་བཏང་དང་གཏོང་མུས་རེད། ཡིན་པ་ཡིན་ན་ལས་ང་ཚོས་ད་དུང་ཡང་2013སྔོན་གྱི་བཙན་བྱོལ་ནང་གི་བོད་དོན་འཐབ་རྩོད་ཀྱི་རིམ་པ་དེ་བསྐྱར་གསོ་བྱུང་མེད་པ་དེ་ཚོགས་པ་སྒྲིག་འཛུགས་ཆེ་ཁག་གི་ལོ་རེ་རེ་གི་ལོ་འཁོར་ལས་བསྡོམས་ལ་བལྟས་ནས་བསྡུར་བ་ཡིན་ན་གསལ་པོ་ཞེ་པོ་ཅིག་ཧ་གོ་ཡ་རེད། རྒྱལ་སྤྱིའི་ཐོག་ལ་ཧོང་ཀོང་གི་དམངས་གཙོའི་ལས་འགུལ་དང་ཤར་ཏུར་ཀི་སི་ཐན་གྱི་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གྱི་ལས་འགུལ་གཉིས་དེ། ཉེ་བའི་ལོ་ཁ་ཤས་ནང་ལོགས་ལ་ལས་འགུལ་ཇེ་མང་དང་རྣོ་ངར་ཇེ་ཆེ་གི་རྒྱལ་སྤྱི་ལ་གཡོ་འགུལ་སློང་ཐུབ་པ་མ་ཟད། ཧོང་ཀོང་རང་བཙན་དགོས་པའི་བསམ་ཚུལ་འཆང་མཁན་ཇེ་མང་དུ་འགྲོ་གི་ཡོད་རེད། ཧོང་ཀོང་རང་བཙན་བྱ་རྒྱུ་གི་འདོད་ཚུལ་འཛིན་མཁན་གྱི་ན་གཞོན་ཁག་ཅིག་བྱུང་བ་དེ་ཚོ་ལ་མི་མང་གི་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་བྱས་ནས་ཁོང་ཚོ་ཁག་ཅིག་ཧོང་ཀོང་གི་གྲོས་ཚོགས་འཐུས་མི་ལ་འདེམས་ཐོན་བྱུང་བ་བྱུང་ཡོད་རེད། ཧོང་ཀོང་གི་རང་དབང་འཐབ་རྩོད་པ་ཅིག་གིས་ག་རེ་ལབ་ཡོད་རེད་ཟེར་ན། ང་ཧོང་ཀོང་བ་ཅིག་ཡིན། ཐེ་ཝན་གྱིས་ང་ཚོའི་རོ་ཡི་ཐོག་ལ་ལངས་ནས་ཁྱེད་རང་ཚོ་གི་མདུན་ལམ་ལ་བསམ་བློ་གཏོང་རོགས་གྱིས། དེ་འདྲ་གི་སྦྱར་བྱང་ཁྱེར་བྱས་ནས། ད་ལྟ་རྒྱ་ནག་གིས་ཐེ་ཝན་ལ་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་སྤྲད་ཆོག་ཟེར་ནས། ཐེ་ཝན་རྒྱ་ཁོངས་སུ་བཅུག་ཡ་བྱས་པ་དེ་ལ་མགོ་མ་འཁོར་བ་གྱིས། སོ་སོའི་བདག་དབང་དང་རང་དབང་མ་ཤོར་བ་གྱིས་ལབ་བྱས་ནས། དེ་འདྲ་གི་དྲན་སྐུལ་བཏང་ཡོད་རེད། དེ་ཧོང་ཀོང་དེ་རྒྱ་ནག་གི་འོག་ལ་ལོ་ཁ་ཤས་ཅིག་བསྡད་པའི་གི་ཉམས་མྱོང་ཅིག་གི་ཐོག་ནས་ཧོང་ཀོང་གི་འོག་ལ་ནི་རང་དབང་དང་བདེ་སྐྱིད་ཡོང་གི་མེད་པ་དེ་ད་དོ་བདག་གིས་བདེན་པ་ར་སྤྲོད་བྱས་པའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཧོང་ཀོང་གི་དམངས་གཙོ་གི་ལས་འགུལ་དེ་ག་ལེ་ག་ལེ་ད་ཧོང་ཀོང་རང་བཙན་གྱི་ལས་འགུལ་གྱི་ཁ་ཕྱོགས་ལ་བསྐྱོད་ཡག་གི་ཚད་བར་དུ་སླེབས་པ་དང་། རྒྱ་ནག་གི་དཔལ་འབྱོར་ལྟེ་བའི་གྲོང་ཁྱེར་ཧྲང་ཧའེ་བ་དེ་སོགས་ཀྱིས་ཧྲང་ཧའེ་ཁོ་རང་སྔོན་མ་ཡིན་ན་རང་སྐྱོང་དགོས་ལབ་ནས་ལས་འགུལ་སྤེལ་གྱི་ཡོད་རེད། དེང་སང་འདྲ་བོ་བྱས་ན་ཧྲང་ཧའེ་དེ་སོགས་ཀྱིས་ཁོ་རང་ཚོ་ཁོ་རང་གི་དམངས་གཙོ་དང་རང་དབང་ལྡན་པའི་རྒྱལ་ཁབ་ཅིག་འཛུགས་ཀྱི་ཡིན་ལབ་བྱས་ནས་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་ཚོགས་པ་གསར་བ་བཙུགས་བྱས་ནས་རྒྱལ་དར་ཡིན་ཅུག་གསར་བ་བཟོས་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། ཁོང་ཚོའི་ཚོགས་ཁག་ཅིག་ནིའུ་ཡོག་ལ་བོད་པ་གི་ལས་འགུལ་སྤེལ་བའི་སྐབས་ལ་ཡང་མཉམ་ཞུགས་བྱས་པ་མ་ཟད། མཉམ་ཞུགས་ཀྱི་ནང་ལོགས་ལ་ཁོ་རང་ཚོ་གི་རྒྱལ་དར་འཁྱེར་བྱས་ནས་སྤོབས་པ་ཆེན་པོ་གི་ཐོག་ནས་ང་ཚོ་ཧྲང་ཧའེ་གི་ནི་རྒྱལ་ཡོངས་ཀྱི་རང་བཙན་ལྷན་ཚོགས་ཀྱི་ཚོགས་མི་ཡིན། འདི་ང་ཚོ་ཧྲང་ཧའེ་གི་རྒྱལ་དར་རེད་ཟེར་ང་ཚོ་ལ་འགྲེལ་བཤད་བརྒྱབ་འདུག་རྒྱ་ནག་གི་བཙན་འཛུལ་འོག་ལ་ཚུད་པའི་ཤར་ཏུར་ཀི་སི་ཐན་ལ་རྒྱ་ནག་གི་དྲག་གནོན་དང་འཛིན་བཟུང་དམ་དྲག་ག་ཚད་མི་དགོས་ག་ཚད་བྱས་པ་ཡིན་ན་ལས། རྒྱལ་སྤྱིའི་ཐོག་ལ་ཡུ་གུར་བའི་ལས་འགུལ་གྱི་དམིགས་ཡུལ་ཤར་ཏུར་ཀི་སི་ཐན་རང་བཙན་སླར་གསོ་གི་ཐོག་ལ་ཁ་གསལ་དང་ཐག་ཉེ་རུ། ད་སྔར་ལས་ལྷག་ཙམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཡོད་པ་དང་། ལས་འགུལ་གྱི་གནས་ཚད་དང་ཁྱབ་ཚད་ཀྱང་ལོ་ཁ་ཤས་ཀྱི་ནང་ལོགས་ལ་དཔེ་མི་སྲིད་པའི་ད་ཚད་མཐོར་ཕྱིན་ཡོད་རེད། དེ་འདྲའི་ཕྱིན་པའི་རྒྱུ་མཚན་གྱིས་ཤར་ཏུར་ཀི་སི་ཐན་གྱི་གནས་ཚུལ་དེ་ཚོ་མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ་མཉམ་འབྲེལ། ཨ་རི་ལ་སོགས་པའི་རྒྱལ་ཁབ་མང་པོ་གི་ཕྱི་འབྲེལ་དང་གྲོས་ཚོགས་ཀྱི་བར་དུ་ད་ཚད་མཐོན་པོ་གི་གླེང་སློང་བྱུང་ཡང་ཆགས་བསྡད་ཡོད་རེད། དེ་འདྲ་གི་ལོ་ཁ་ཤས་ནང་ལོགས་ཁོང་ཚོ་ཡར་རྒྱས་ཕྱིན་ཡོད་རེད། ཧོང་ཀོང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཐོབ་ཐང་ཡོད་པ་ཡིན་ན་ལས་རྒྱ་ནག་གི་འོག་ལ་རང་དབང་སྲུང་སྐྱོབ་ཐུབ་ཀྱི་མེད་པ་སོང་ཙང་། ད་ད་ལྟ་ཧོང་ཀོང་གི་མི་མང་གིས་ངོ་རྒོལ་བྱེད་ཀྱི་ཡོད་པ། དེ་དང་མཉམ་དུ་རྒྱ་ནག་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེ་ཡང་ད་ལྟ་ད་ཕྱིར་བསྡུ་བྱེད་ཡག་གི་ཚད་བར་དུ་སླེབས་བསྡད་ཡོད་རེད། དེ་འདྲ་བའི་རྒྱུ་མཚན་གྱིས་ང་ཚོ་རྒྱ་ནག་གི་རྩ་ཁྲིམས་འོག་ནས་མ་འོངས་པར་རིག་གཞུང་དང་རང་དབང་ག་འདྲ་བྱས་ནས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ཐུབ་ཡག་གི་གནས་སྟངས་ཡོད་མ་རེད། དེང་སང་བོད་ནང་ལོགས་ལ་བོད་མི་ཚོ་གིས་བོད་ཡིག་བྲིས་པ་ཡིན་ན། བོད་ཡིག་བྲིས་བྱས་ནས་འཕྲིན་ཕྲན་ལ་སོགས་པའི་འཕྲིན་སྟེགས་ཁག་བེད་སྤྱོད་བྱས་པ་ཡིན་ན། འཕྲིན་ལམ་དེ་ཚོ་ཚང་མ་རྒྱ་ནག་གིས་སྒོ་བརྒྱབ་བྱས་ནས་བོད་མི་ཚོ་ལ་རྦད་དེ་རྒྱ་ཡིག་བཙན་དབང་གིས་བེད་སྤྱོད་གཏོང་ཆོག་ཅིང་། ད་བོད་ཡིག་དེ་བེད་སྤྱོད་མེད་པ་བཟོ་དགོས་རེད། བཀོལ་སྤྱོད་བྱེད་ས་གི་གནས་མེད་པ་བཟོ་དགོས་རེད། ད་དེ་ཚོའི་གྲས་དེ་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ནས་བོད་ཀྱི་རིག་གཞུང་དང་ རང་དབང་གཉིས་ཀ་སྲུང་སྐྱོབ་བྱེད་མ་ཐུབ་པའི་བདེན་དཔང་དང་། མ་འོངས་པ་བོད་དེ་རྒྱ་ནག་གི་འོག་ལ་བསྡད་མི་ཐུབ་པའི་རྒྱུ་མཚན་རེད་ད་དེ་ཚོ། ད་ལྟ་ང་ཚོ་ཁ་ཅིག་གིས་མ་འོངས་པ་བོད་རྒྱ་འོག་ལ་བསྡད་དགོས་ཡ་དང་བསྡད་ཐུབ་ཡ་གི་རྒྱུ་མཚན་གཞན་དག་ཅིག་ག་རེ་བཤད་ཀྱི་རེད་ཟེར་ན། ད་ལྟ་རྒྱ་ནག་ནང་ལོགས་ལ་རང་དབང་ཡོད་མ་རེད། རྒྱ་ནག་མི་མང་གིས་དོན་དངོས་མ་ཤེས་པ་རེད། རྒྱ་ནག་མི་མང་ལ་རང་དབང་བྱུང་བ་དང་དོན་དངོས་ཤེས་པ་ཡིན་ན་རྒྱ་ནག་མི་མང་གིས་བོད་དོན་ལ་རྒྱབ་སྐྱོར་དང་བོད་ལ་གུ་ཡངས་བྱེད་ཀྱི་རེད་ཟེར་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་རྒྱ་ནག་མི་མང་ལ་རང་དབང་གི་ཁོར་ཡུག་ཐོབ་དོན་དངོས་ལ་ཤེས་རྟོགས་བྱུང་བ་ཡིན་ན་ལས་བོད་ལ་རྒྱ་མིས་གུ་ཡངས་མི་བྱེད་པའི་དཔེ་མཚོན་གཅིག་གཉིས་ཀྱིས་བཤད་པ་ཡིན་ན། ལོ་སྔོན་མ་ལ་འཆི་མེད་ལྷ་མོ་ལགས་ཕྱི་རྒྱལ་ལ་ཡོད་པའི་གི་རྒྱ་མི་སློབ་ཕྲུག་དེ་ཚོ་གི་དྲ་ལམ་ནས་འཇིགས་སྐུལ་དང་ངོ་རྒོལ་ག་འདྲ་བྱས་སོང་། དེ་དཔེ་མཚོན་གསལ་པོ་ཅིག་རེད། དེ་ག་ནང་བཞིན་རྒྱ་མིའི་མཁས་དབང་ཀྲང་ཝེ་ཝེ་ལབ་ཡ་ཅིག་གིས་གཏམ་བཤད་བྱེད་ཀྱི་སྐབས་ལ་ཁོས་ག་རེ་ལབ་ཀྱི་ཟེར་ན། ཁོ་ཕྱི་རྒྱལ་ལ་ཕྱིན་པའི་གི་རྗེས་ལ། ག་རེ་ལབ་ཀྱི་ཟེར་ན་རྒྱ་མི་གི་སློབ་ཕྲུག་ཡིན་པ་ཡིན་ན་འདྲ་སློབ་ཕྲུག་གཙོ་བོ་བྱས་པའི་རྒྱ་མིའི་མི་མང་དེ་ཚོ་ཕྱི་རྒྱལ་ལ་ཕྱིན་པའི་རྗེས་ལ་བརྒྱ་ཆ་70་ལྷག་ཙམ། ཕྱིར་སོ་སོ་གི་རྒྱལ་ཁབ་ལ་ལོག་ཡོང་བའི་སྐབས་ལ་སོ་སོའི་རྒྱལ་ཁབ་ལ་སྔོན་མ་ལས་ལྷག་ཙམ་དགའ་ཞེན་ཆེ་རུ་འགྲོ་གི་འདུག་ཁོང་ཚོ་ཕྱིའི་རྒྱལ་ཁབ་གཞན་དག་གི་མི་སེར་ཆགས་པ་ཡིན་ན་ལས་གང་ལྟར་ཕྱི་རྒྱལ་ལ་སླེབས་དུས་ཙམ་པ་ལ་སོ་སོའི་རྒྱལ་ཁབ་ལ་དགའ་ཞེན་དེ་སྔོན་མ་ལས་ལྷག་འགྲོ་གི་འདུག་དེ་ང་ཚོ་གུང་ཁྲན་ཏང་གི་སློབ་གསོ་རྒྱག་པ་ལས་རྦད་དེ་ཡག་འདུག་ཟེར་ལབ་ཡོད་རེད། དེ་ལབ་དུས་ཙམ་པ་ལ་དེ་ནི་ག་རེ་ར་འཕྲོད་དགོས་རེད་ཟེར་ན་རྒྱ་མི་དེ་ཚོ་ལ་རང་དབང་གི་གོ་རྟོགས་དང་གནས་ཚུལ་ངོ་མ་ཤེས་རྟོགས་ཀྱི་ཁོར་ཡུག་བྱུང་བ་ཡིན་ན་ལས་རྒྱ་མི་མང་གིས་བོད་དང་རྒྱ་ཡི་གནད་དོན་ལ་ཐུག་དུས། བོད་ཀྱི་ཁེ་ཕན་མི་ལྡན་པར་རྒྱ་ནག་གི་ཁེ་ཕན་གདམ་ཡ་ཡིན་ཡ་དེ་ད་གནས་ཚུལ་དེ་ནི་ར་འཕྲོད་ཀྱི་ཡོད་རེད། དེ་ནང་བཞིན་2008ལོ་ལ་ལྷོ་ཀོ་རི་ཡ་དང་ཨ་རི་ལ་སོགས་པ་ནས་བོད་དོན་ལས་འགུལ་སྤེལ་མཁན་དེ་འདྲ་ལ་རྒྱ་མིའི་སློབ་མ་དེ་འདྲ་གིས་རྒོལ་རྡུང་དང་ངོ་རྒོལ་བྱས་ཡོད་རེད། དེ་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུ་དང་། སྐུ་ངོ་སྲིད་སྐྱོང་མཆོག་ཨ་རི་དང་ཁེ་ན་ཌ་ལ་ཕེབས་པའི་སྐབས་ལ་རྒྱ་མིའི་སློབ་མ་དེ་ཚོ་གིས་ངོ་རྒོལ་བྱས་ཡོད་རེད། རྒྱུན་ལྡན་དུ་ཕྱི་རྒྱལ་ཁག་ལ་རྒྱ་ནག་གི་སྲིད་འཛིན་སླེབས་པའི་སྐབས་ལ་རྒྱ་མིའི་སློབ་མ་དེ་ཚོ་གིས་བོད་དོན་ལས་འགུལ་སྤེལ་མཁན་ལ་ཁ་གཏད་བཅག་གི་ཡོད་རེད། རྒྱ་ནག་གི་སྲིད་འཛིན་ལ་ཕེབས་བསུ་བྱེད་ཀྱི་ཡོད་རེད། དེ་ཚོ་བྱེད་མཁན་ཚང་མ་རང་དབང་ལུང་པ་ལ་ཡོད་པའི་རྒྱ་རིགས་སློབ་མ། རང་ངོ་ཤེས་མཁན། རང་གི་ཁོར་ཡུག་ལ་ཡོད་མཁན། སློབ་སྦྱོང་ཡོད་མཁན་དེ་ཚོ་རེད། དེ་ཚོའི་གྲས་དེ། ཁྱེད་རང་དང་དོན་དངོས་ཤེས་པ་ཡིན་ན་ལས་རྒྱ་མིས་བོད་ལ་རྒྱབ་སྐྱོར་དང་གུ་ཡངས། བྱ་མི་སྲིད་པ་དེ་ད་དཔེ་མཚོན་དེ་ཚོ་ནི་ང་ཚོ་ར་འཕྲོད་དགོས་རེད། དེ་ཚོ་མཚམས་མཚམས་བཟོ་འགྲོ་གི་རེད། ད་དུང་ཡང་ང་ཚོ་དེ་འདྲ་གི་གནས་ཚུལ་མང་པོ་ཅིག་ང་ཚོ་ལ་ར་འཕྲོད་ཡི་འཕྲོད་ཡི་ད་དུང་ཡང་ང་ཚོ་གི་རྒྱ་མི་ལ་རང་དབང་དང་ཨ་ནི་ཅིག་དོན་དངོས་ཤེས་རྟོགས་བྱུང་ན་རྒྱ་མི་བོད་ལ་གུ་ཡངས་དང་རྒྱབ་སྐྱོར་བྱེད་ཀྱི་རེད་ལབ་བསྡད་པ་ཡིན་ན། ད་དེ་ང་ཚོ་གི་སོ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 ་མགོ་འཁོར་ཡ་ཙམ་མ་གཏོགས། ཁ་ཡོད་ལག་ཡོད་ཀྱི་ཐོག་ནས། དེ་བོད་ལ་ལམ་ཁ་ཡོད་པ་ཅིག་ལ་ངའི་ངོས་ནས་ངོས་འཛིན་ཞུ་གི་མེད། དེའི་རྒྱུ་མཚན་གྱི་ཐོག་ནས་ད་ང་ཚོ་བོད་པ་གིས་བོད་ཀྱི་རེ་བ་དེ་རྒྱ་ལ་མ་བཅོལ་བ་བྱེད། བོད་ཀྱི་རེ་བ་དེ་རྒྱ་མི་མང་ལ་མ་བཅོལ་བ་བྱེད། བོད་ཀྱི་རེ་བ་དེ་བོད་མི་ལ་བཅོལ། བོད་ཀྱི་རེ་བ་དེ་ཨ་རི་ལ་སོགས་པའི་ད་རྒྱ་ནག་ལ་ཁ་གཏད་གདོང་ཐུག་བྱེད་བསྡད་མཁན་གྱི་རང་དབང་དང་དྲང་བདེན་དགའ་མཁན་དེ་ཚོ་ལ་བཅོལ་བྱས་ནས་ད་ང་ཚོས་ང་ཚོ་ལ་རེ་བ་བཅོལ་བྱས་ནས། ང་ཚོ་གི་འཐབ་རྩོད་བྱེད་དགོས་པ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་རེད། དེ་འདྲ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཆ་མཚོན་པ་ཡིན་ན། གལ་ཆེ་ཤོས་དེ་བོད་རང་བཙན་སླར་གསོ་བྱེད་ཡག་གི་སྲིད་ཇུས་གཅིག་གྱུར་གཅིག་དང་། དམིགས་ཡུལ་དེ་གཅིག་གྱུར་གཅིག་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། རང་བཙན་ཡོད་པའི་རྒྱལ་ཁབ་དེ་ཚོ་ལ་མཚོན་པ་ཡིན་ན་སྲིད་ཇུས་ལབ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། རང་བཙན་ཡོད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་མཚོན་པ་ཡིན་ན་སྲིད་གཞུང་གི་ངོས་ནས་རྒྱལ་སྤྱིའི་གི་གནས་ཚུལ་གལ་ཆེ་ཡག་གི་དང་དཀའ་ངལ་ཆེ་ཡག་ལ་གདོང་ལེན་བྱེད་ཡག་དང་དེ་ནི་འགྱུར་བ་གལ་ཆེ་ཡག་དེ་ཚོ་གི་ལ་གོ་སྐབས་ག་འདྲ་ཅིག་ལེན་མིན་དེ་འདྲ་གི་ཐོག་ལ་ད། ལོ་ལྔ་ཚན་དང་བཅུ་ཚན་གྱི་འཆར་གཞི་བཟོ་གི་ཡོད་རེད། འཆར་གཞི་དེ་ཚོ་སོ་སོའི་གཞུང་འཛིན་གྱི་དུས་ཡུན་རིང་ལ། ལག་ལེན་བསྟར་གྱི་ཡོད་དུས་ཙམ་པ་ལ། ང་ཚོ་རྒྱལ་ཁབ་དགྲ་ལག་ཏུ་ཤོར་བ་མ་ཟད་དགྲ་བོ་རྒྱ་ནག་གིས་ང་ཚོའི་རིག་གཞུང་དང་མི་རིགས་ངོས་འཛིན་མཐོང་ཁོང་དུ་བྱེད་པ། འཆར་གཞི་ཡོད་པའི་ཐོག་ནས་རྩ་མེད་བཟོ་འགོ་བཙུགས་ནས་ད་མི་ལོ་60་ལྷག་འགྲོ་གི་ཡོད་རེད། ད་ལྟ་ངན་ཇུས་དེ་ཕྱོགས་ཡོངས་ནས་སྤེལ་ཏེ་ད་ཇེ་སྡུག་སྡུག་ལ་འགྲོ་བཞིན་པའི་གི་སྐབས་ཅིག་རེད། དེ་དང་མཉམ་དུ་རྒྱལ་སྤྱིའི་འགྱུར་འགྲོས་ཆེན་པོ་འདིའི་སྐབས་ལ་ད་ང་ཚོ་གིས་ངེས་པར་དུ་ལོ་ལྔ་ཚན་དང་10་ཚན་གྱི་འཆར་གཞི་ཛ་དྲག་ཅིག་དགོས་པ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྔ་དང་50་གི་འཆར་འགོད་ཀྱི་ཚོགས་ཆེན་དེ་འདྲ་བོད་གཞུང་བསྐོང་གནང་བ་རེད། དེ་ཚོ་ཧང་སང་གི་ཡག་པོ་རེད། དངོས་གནས་དུས་ཀྱི་དགོས་མཁོ་རེད། བསྔགས་བརྗོད་ཞུ་གི་ཡོད། རྒྱབ་སྐྱོར་ཞུ་གི་ཡོད། ཡིན་པ་ཡིན་ན་ལས་དེ་འདྲ་གི་ཚོགས་ཆེན་སྔ་རྗེས་དེ་ཚོ་གི་གྲོས་གཞི་དེ་ཚོ་ལ་སོ་སོ་ཡིན་ན་བསམ་ཚུལ་ཡོད། ཚོགས་ཆེན་གྱི་གྲོས་གཞི་དེ་དབུ་མའི་ལམ་གྱི་སྲིད་བྱུས་གཅིག་པུ་གཞི་ལ་བཞག་པའི་ཐོག་ནས་ད་ཡན་ལག་གི་ཅིག་སྲིད་བྱུས་ཚང་མ་བཟོས་གནང་བ་འདྲ་བོ་ཅིག་ད་དེ་འདྲ་ཅིག་ཕྱི་ལོགས་ལ་མཐོང་བསྡད་པ་དེ་དེ་ག་རང་རེད། ད་ནང་ལོགས་ཀྱི་གནས་ཚུལ་ངོ་མ་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། ད་ང་ཚོ་རྒྱལ་ཁབ་ཤོར་འགྲོ་ཉེན་ཅིག་རྒྱལ་ཁབ་སླར་གསོ་བྱེད་དགོས་པའི་འགན་འཁྲི་ཡོད་ཉེན་ཅིག་གི་ངོས་ནས་ཚོགས་ཆེན་དེ་ཚོ་གི་གྲོས་གཞི་དེ་དབུ་མའི་ལམ་གྱི་སྲིད་བྱུས་གཅིག་པུ་མ་ཡིན་པ། ཕྱོགས་གཞན་དག་དཔེར་ན་བོད་རྒྱལ་ཁབ་སླར་གསོ་བྱེད་ཡག་གི་གནད་དོན་གཙོ་གནད་དུ་བཞག་བྱས་ནས། ད་ལྟའི་བོད་ཕྱི་ནང་གཉིས་ཀྱི་ཉེན་ཁ་ལ་གདོང་ལེན་ག་འདྲ་བྱེད་ཀྱི་ཡིན་པས། བོད་མི་རང་ཉིད་ཀྱི་ནུས་པ་དང་དགོས་མཁོ་དེ་ཚོ་ནུས་པ་དང་ལྡན་པ་ག་འདྲ་བྱས་ནས་བཟོ་གི་ཡིན་པས། དེ་ག་འདྲ་བྱས་ནས་བེད་སྤྱོད་གཏོང་གི་ཡིན་པས། ད་དེ་འདྲ་གི་ཐོག་ལ་ང་ཚོ་བགྲོ་གླེང་དགོས་ཡ་དང་ཚོགས་འདུ་སྐོང་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། དེ་ལས་གལ་ཆེ་ཡ་དེ་ཚོགས་ཆེན་དེ་ཚོ་གི་གནད་འགག་ཆེ་བའི་ཚིག་ཐོ་དང་གྲོས་ཆོད་དེ་ཚོ་ཛ་དྲག་གི་ལག་ལེན་བསྟར་དགོས་ཡ་གལ་ཆེན་པོ་ཞེ་པོ་རེད། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དཔེར་ན་2008་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་59་པའི་ཆ་རྐྱེན་གྱི་འོག་ལ་དམིགས་བསལ་ཚོགས་ཆེན་ཐེངས་མ་དང་པོ་བསྡུ་སྐོང་གནང་བ་རེད། ཚོགས་ཆེན་དེའི་ནང་ལོགས་ལ་ད་བཙན་བྱོལ་བོད་མིའི་གནས་ཡུལ་ཁྱོན་ཡོངས་ནས་སྐུ་ཚབ་འཐུས་མི་560་ལ་ཉེ་བ་ཅིག་རྡ་རམ་ས་ལ་ཆེད་བཅར་གནང་བྱས་ནས་དངོས་གནས་གཟི་བརྗིད་ལྡན་པའི་ངང་ནས་ཉི་མ་དྲུག་རིང་ལ་བགྲོ་གླེང་སྦྱོང་བཤད་མཐིལ་ཕྱིན་པ་གནང་ཡོད་རེད། དངོས་གནས་ཀྱི་སོ་སོ་ཡིན་ན་ཚོགས་འདུ་དེ་ཚོ་ལ་སྤོབས་པ་ཡོད། སྤོབས་པ་དང་འབྲེལ་བའི་ཐོག་ནས་རྩོམ་ཡང་བྲིས་མྱོང་། ད་ཚོགས་ཆེན་དེ་ཚོ་བགྲོ་གླེང་སྦྱོང་བཤད་མཐིལ་ཕྱིན་པ་བྱས་ཚར་བའི་རྗེས་ལ། གྲོས་ཆོད་གལ་ཆེ་གཅིག་དང་གླེང་སློང་གལ་ཆེ་གཅིག་ག་རེ་བྱུང་ཡོད་ཟེར་ན། དུས་ཡུན་ཐུང་ཐུང་གཅིག་གི་ནང་ལོགས་ལ་དབུ་མའི་ལམ་ལ་གྲུབ་འབྲས་མ་སོང་བ་ཡིན་ན། ཨ་ནི་རང་བཙན་དང་རང་ཐག་རང་གཅོད་རྩོད་ལེན་གྱི་སྲིད་ཇུས་འཛིན་དགོས་ཀྱི་བསམ་འཆར་ཤུགས་ཆེན་པོ་བྱུང་ཡོད་རེད། ཡིག་ཐོག་ལ་དེ་དུས་ཕབ་ཡོད་རེད། དེ་ཡིག་ཐོག་ལ་ཕབ་བྱས་ནས་ད་ལོ་10་ལྷག་སོང་ཚར་བ་རེད་དེ། ད་དུང་ཡང་ད་དེ་གི་ལག་ལེན་བསྟར་ཡག་གི་གོམ་པ་རྒྱག་གི་ཡོད་པ་ཅིག་མཐོང་ཡ་ཡོད་མ་རེད། མཐོང་ཡ་མེད་པ་མ་ཟད་ད། འཛིན་སྐྱོང་ཡིན་པ་ཡིན་ན་འདྲ། གྲོས་ཚོགས་ཡིན་ན་འདྲ། ད་མི་མཐོན་པོ་དེ་ཚོ་གིས་དེའི་སྐོར་ལ་གླེང་སློང་ཡང་གནང་གི་ཡོད་མ་རེད། ད་གཅིག་བྱས་ན་དེ་ཚོ་བཙན་བྱོལ་ནང་ལོགས་ལ་རྒྱ་ནག་ལ་བསྟུན་མཁས་དང་ངོ་སྲུང་གི་ཤུགས་ཆེན་པོ་བྱེད་ཀྱི་ཡོད་དུས། ཨ་ནི། དེའི་གྲོས་ཆོད་དེ་ཚོ་གླེང་སློང་བྱེད་ཡ་ད་འདོད་པ་མེད་ཡིན་སྲིད་ཀྱི་རེད། ད་དེ་ལས་ལྡོག་སྟེ་ཚོགས་ཆེན་དེ་གའི་གྲོས་ཆོད་ཀྱི་ནང་ལོགས་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པའི་སྐོར་དེ་ད་ཡང་ནས་ཡང་དུ་མི་མང་གི་ཚད་མཐོན་པོའི་བཀའ་ལུང་ཡིན་པའི་གི་ད་སྒྲུབ་བྱེད་ལ་བེད་སྤྱོད་བཏང་གི་ཡོད་རེད་བ། ད་དེ་དཔེར་ན་ཚོགས་ཆེན་དེ་གི་གྲོས་ཆོད་གཅིག་ཡང་ནས་ཡང་དུ་བེད་སྤྱོད་བཏང་ཡ་གཅིག་དང་། ཚོགས་ཆེན་དེ་གི་གྲོས་ཆོད་གཞན་དག་དེ་བདག་པོ་རྩ་བ་ཉིད་ནས་མ་བརྒྱབ་པ་ཡིན་ན། དེ་མི་མང་གི་བསམ་ཚུལ་ལ་བདག་པོ་མ་བརྒྱབ་པ་ཅིག་ལ་ངས་ངོས་འཛིན་ཞུ་ཡོད། ཉེ་བའི་ཆར་ལ་ཨ་རིའི་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་མཆོག་གིས་བོད་རང་བཙན་ངོས་འཛིན་དགོས་པ་དང་འབྲེལ་བའི་ཁྲིམས་འཆར་ལ་གོ་བསྡུར་གྱིས། དེའི་ཐད་ལ་གོ་བསྡུར་བྱེད་རྒྱུ་བཀའ་མོལ་ཙམ་ཡང་མ་གནང་བ་བྱས་ཕྱིན་ཐག་ཆོད་པོ་གི་ཐོག་ནས་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད་གསུངས་ནས་ཡོང་དུས་ཙམ་པ་ལ། སོ་སོ་ལ་ག་རེ་བློ་འཚབ་ཡོང་གི་འདུག་ལབ་ན། ང་ཚོས་ད་དུང་ཡང་དངོས་གནས་ལོ་རྒྱུས་ཀྱི་བསླབ་བྱ་ལེན་ཐུབ་ཀྱི་མི་འདུག་ཨ་བསམ་པ་གི་བློ་འཚབ་ཡོང་གི་འདུག་དཔེར་ན་དུས་རབས་20་ལོ་རབས་70་པའི་ནང་ལོགས་ལ་ཨ་རིའི་སྲིད་འཛིན་ནེག་སན་གྱི་སྐབས་ལ་རྒྱ་ནག་ལ་འབྲེལ་ལམ་གསར་པ་བཙུགས་བྱས་ནས། དེའི་སྔོན་འབྲེལ་བ་གསར་པ་བཙུགས་པའི་རྒྱུ་མཚན་གྱིས་དེའི་སྔོན་ལ་ཨ་རི་གིས་བློ་མ་དགའ་ལ་རོགས་རམ་གྱིས་མཚོན་པའི་བོད་ལ་རྒྱབ་སྐྱོར་བྱེད་བཞིན་པ་དེ་ཚོ་མཚམས་བཞག་པ་རེད། སྐབས་དེ་དུས་ར་ཤི་ཡ་དང་རྒྱ་ནག་འགལ་ཟླ་ཆགས་པའི་སྐབས་འཁེལ་བ་སོང་ཙང་། ཨ་རི་གིས་རྒྱ་ནག་དང་མཉམ་དུ་པོ་ལན་གྱི་རྒྱལ་ས་ཝར་སལ་ལ་ད་གསང་བ་གི་ཐུག་འཕྲད་བྱེད་ཀྱི་ནི་བོད་ལ་རྒྱབ་སྐྱོར། ཨ་རིས་བོད་ལ་རྒྱབ་སྐྱོར་བྱས་ཏེ་མཚམས་བཞག་ཡག་གི་མཚམས་འཇོག་བྱེད་ཡག་གི་འཆར་གཞི་དང་གོ་བསྡུར་བྱས་པའི་གི་གནས་ཚུལ་དེ་ར་ཤི་ཡ་གསང་བ་ལས་ཁུངས་ཀྱིས་ཤེས་བྱས་ནས་1977་ལ་ར་ཤི་ཡ་གི་འབྲེལ་ཡོད་མི་སྣ་གིས་དེའི་སྐོར་རྒྱ་ལོ་དོན་གྲུབ་ལགས་ལ་བཤད་པ་མ་ཟད། ཨ་ནི་ གལ་སྲིད་ཨ་རིས་རོགས་རམ་བྱས་པ་ཡིན་ན་ར་ཤི་ཡ་གིས་བོད་ཀྱི་ཐོག་ལ་དོན་ཕན་ལྡན་པ་གི་རོགས་རམ་བྱེད་ཀྱི་ཡིན། དེ་ཡང་བོད་ཀྱི་དམག་ལ་ད་ད་ལྟ་22དམག་སྒར་ལབ་དགོས་རེད་བ། དེ་ད་ལྟ་དེ་དུས་གློ་དམག་སྒར་ཡོད་རེད་བ། དེ་ཚོ་ལ་གང་ལྟར་བོད་ཀྱི་དམག་མི་ལ་རང་བཙན་ལེན་ཐབས་ཀྱི་དམག་སྦྱོང་དང་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་གྱི་ཡིན་ལབ་ཡོད་རེད། དེ་ལབ་པའི་སྐབས་ལ་རྒྱ་ནག་གིས་དེའི་གནས་ཚུལ་དེ་ཧ་གོ་གི་ཡོད་པ་སོང་ཙང་། རྒྱ་ནག་གིས་ར་ཤི་ཡས་བོད་ལ་རྒྱབ་སྐྱོར་བྱས་པ་ཡིན་ན་རྒྱ་ནག་ཁོ་རང་ལ་དཀའ་ངལ་ཆེན་པོ་ཡོང་བ་ཧ་གོ་བྱས་ནས། བོད་དང་ར་ཤི་ཡའི་བར་ལ་འབྲེལ་བ་ཡོང་ཡ་དེ་འགོག་ཡག་གི་ཆེད་དུ། བོད་རྒྱ་འབྲེལ་མོལ། བོད་རྒྱ་ཞི་མོལ་ཟེར་ཡག་གི་ད་འོག་ལ་གང་ལྟར་བོད་ཀྱི་སྐུ་ཚབ་རྒྱ་ནག་ལ་པེ་ཅིང་ལ་སྐད་བཏང་། དེ་ནས་རྒྱ་ནག་གི་གུང་ཁྲན་ཏང་དབུས་ཆབ་སྲིད་ཅུས་རང་གིས་རྒྱལ་བ་རིན་པོ་ཆེ་གི་ཐོག་ལ། རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཐོག་ལ། ཨ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་ཕྱིར་ཕེབས་ཡག་གི་ཨ་ནི་གནད་དོན་དང་འབྲེལ་བའི་ཐོག་ལ་ཕལ་ཆེར་གྲོས། ཁོང་ཚོ་གི་གནད་དོན་དོན་ཚན་བཞི་ལྔ་དེ་འདྲ་བྱེད་ཆོག་གི་གང་ལྟར་ཡིག་ཆ་གཏན་འབེབས་བྱས་ནས། ང་ཚོ་གི་བློ་བཀུག་ཐབས་བྱས་ནས་གང་ལྟར་བོད་རྒྱ་ཞི་མོལ་ལ་ད་རེ་བ་ཡོད་ཆོག་གི་ད་རྣམ་འགྱུར་ཅིག་བསྟན་པ་རེད། རྒྱ་ནག་གིས་མགོ་སྐོར་གཏོང་བ་རེད། དེ་འདྲ་བྱས་ནས། དེ་འདྲ་བྱས་པ་སོང་ཙང་ད་དེའི་བརྒྱུད་རིམ་ནང་ལོགས་ལ། ཕྱོགས་གཅིག་ནས་བོད་རྒྱ་འབྲེལ་མོལ་གྱི་འབྲེལ་ལམ་གྱི་ཆེད་དུ་དང་། ཕྱོགས་གཞན་དག་བོད་རྒྱ་འབྲེལ་མོལ་གྱི་ཆེད་དུ་རྒྱ་ནག་ལ་བསྟུན་མཁས་དང་། ཨ་ནི་རྒྱ་གར་ལ་བསྟུན་མཁས་བྱེད་བྱས་ནས་དུས་སྐབས་དེ་ལ་གང་ལྟར་ར་ཤི་ཡ་གི་རྒྱབ་སྐྱོར་དེ་ང་ཚོས་ལེན་ཐུབ་ཡོད་མ་རེད། དེ་ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ་ད་བྱུང་ཟིན་པའི་གནས་ཚུལ་ཅིག་རེད། ད་སྐབས་དེ་དུས་ར་ཤི་ཡ་གི་རྒྱབ་སྐྱོར་བྱེད་ཡ་དེ། ཁོ་མངོན་གསལ་དོད་པོ་གི་བྱེད་འདོད་མེད་པ་ཡིན་ན་ལས། མངོན་གསལ་མ་དོད་པའི་ཐོག་ནས་དཔལ་འབྱོར་དང་། ཨ་ནི་སྦྱོང་བརྡར་གྱི་རོགས་རམ་བྱེད་པ་དེ་དངོས་གནས་བྱས་ན་དེ་དུས་ལེན་པ་ཡིན་ན་ཁོ་དུས་སྐབས་ལ་དཔག་པའི་གོ་སྐབས་ཅིག་རེད། དེ་ང་ཚོས་གང་ལྟར་བྱུང་ཡོད་མ་རེད། ད་དེ་ག་ནང་བཞིན། བོད་ཕྱི་ནང་གཉིས་ལ་ལས་འགུལ་ཚད་མཐོན་པོ་སྤེལ་བྱས་ནས་བོད་དོན་ལ་རྒྱལ་སྤྱིའི་ད། ཕྱི་ལོ་2008ནས་བཟུང་སྟེ་ད་བོད་ཕྱི་ནང་གཉིས་ལ་ལས་འགུལ་ཚད་མཐོན་པོ་སྤེལ་ནས་བོད་དོན་ལ་རྒྱལ་སྤྱིའི་ཐོག་ལ་དོ་སྣང་སྔར་མ་བྱུང་བ་ཅིག་བྱུང་བཞིན་པའི་གི་ད་མཐོ་རླབས་དེ་མར་བཅག་ཡག་གི་ཆེད་དུ་ད་2008ནས་10བར་དུ་རྒྱ་ནག་གིས་གང་ལྟར་བོད་ཀྱི་སྐུ་ཚབ་ཕལ་ཆེར་ཐེངས་མ་བརྒྱད་ནས་10བར་དུས་ཚོད་ཐུང་ཐུང་ནང་ལ་ཐེངས་མ་མང་པོ་སྐད་བཏང་བྱས་ནས། དེའི་བརྒྱུད་རིམ་ནང་ནས་ད་ང་ཚོ་ལ་ཅིག་ཧ་ལམ་བོད་རྒྱ་འབྲེལ་མོལ་བརྒྱུད་ནས་ཅིག་སྤྲད་ཡ་ཡོད་མདོག་མདོག་སྤྲད་ཀྱི་རེད་མདོག་མདོག་གི་རྣམ་འགྱུར་ཅིག་བསྟན་བྱས་ནས། དེ་འདྲ་བྱས་ནས་མགོ་སྐོར་གཏོང་བའི་རྒྱུ་མཚན་གྱིས་ང་ཚོས་མ་འོངས་རྒྱ་ནག་གི་བོད་དེ་རྒྱ་ནག་གི་རྩ་གནོན་འོག་ལ་བསྡད་ཀྱི་ལབ་ནས་ཡིག་ཆ་སྤྲད་པ་མ་ཟད། ད་སྤྱི་ལོ་2013གཡས་གཡོན་ནས་བཟུང་སྟེ་བཙན་བྱོལ་ནང་ལོགས་ལ་གང་ལྟར་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་ཡིན་ན་ནག་ཉེས་དང་ནོར་འཁྲུལ་ཡིན་པ་གི་སྲིད་བྱུས་ཤིག་ང་ཚོས་སྤེལ་བ་རེད་བ། དེ་འདྲ་སྤེལ་བྱས་ནས་ད་རྒྱལ་ཞེན་ཅན་ལ་མ་ཉེས་ཁ་གཡོག་གི་གང་ལྟར་ད་འཐབ་རྩོད་དང་ཉེན་ཁ་དང་ད་དངོས་གནས་བསམ་མ་ཕོད་པ་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད་ད། དེ་འདྲ་བྱུང་ཡོད་པ་དེ་རྒྱ་ནག་གིས་ང་ཚོ་མགོ་སྐོར་གཏོང་བའི་ལོ་རྒྱུས་ཤིག་གི་ཁྲིམས་ནག་རེད་ད། རྒྱ་ནག་གིས་ང་ཚོ་མགོ་སྐོར་གཏོང་བའི་གི་ལོ་རྒྱུས་མང་པོ་ཡོད་པའི་ནང་གི་ད་ཁྲིམས་ནག་ཆེ་ཤོས་ཅིག་རེད། དེའི་ཁྲིམས་ནག་དེ་ག་འདྲ་བྱུང་བ་དེ་ད་འབྲེལ་ཡོད་ཚོ་གིས་གསལ་ཤོས་ཤེས་ཀྱི་རེད། ང་དང་ངའི་བཟའ་ཟླ་ཡང་དེའི་སྐབས་ལ་མ་ཉེས་ཁ་གཡོག་གི་ད་ཉེན་ཁ་འགེལ་ས་ཅིག་ཡིན་པའི་ཆ་ནས་གནས་ཚུལ་གང་ལ་གང་འཚམ་ཅིག་ཤེས་ཀྱི་ཡོད་རེད། སོ་སོ་ཤེས་ཡོན་དང་འཇོན་ཐང་མེད་པ་ཡིན་ན་ལས་བོད་ཀྱི་རྩ་དོན་གྱི་ཆེད་དུ་གང་ནུས་ཅི་ནུས་ཀྱིས་བློས་གཏོང་སྔ་རྗེས་བྱེད་མྱོང་མཁན་ཅིག་ཡིན་པ་དང་། རྒྱུན་ལྡན་བོད་དོན་ལ་དཔྱད་ཞིབ་བྱེད་མཁན་ཅིག་ཡིན་པའི་ཆ་ནས། 2013གཡས་གཡོན་དུ་བཙན་བྱོལ་ནང་ལོགས་ལ་རྒྱལ་ཞེན་ཅན་ལ་དུས་ལོག་དུས་འགྱུར་བྱུང་བའི་གི་ཁ་ཕྱོགས་ཡུལ་ཕྱོགས་དེ། བོད་རྒྱ་འབྲེལ་མོལ་བརྒྱུད་བྱས་ནས་རྒྱ་ནག་གི་དགོས་འདུན་ནམ་རྒྱ་ནག་གི་བསམ་བློ་གི་སིམ་འཛུལ་ལ་འབྲེལ་བ་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཡིན་པ་ཡིན་ན་ལས་དེ་ཚོའི་གྲས་དེ་མི་སྒེར་སོ་སོའི་ངོས་ནས་བཤད་པ་ཡིན་ན་རང་གི་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ། རང་གི་རྒྱལ་ཁབ་ཀྱི་འཐབ་རྩོད་ལ་ཕན་གྱི་ཡོད་ན། དབུ་ཁྲིད་ལ་ཕན་གྱི་ཡོད་ན། ཉེན་ཁ་དེའི་རིགས་དེ་འཁུར་ཡག་གི་འགན་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ནི་ད་ལྟ་བར་དུ་དམངས་ཁྲོད་ནང་ལོགས་ལ་དེའི་སྐོར་གླེང་སློང་མ་དགོས་པ་གཙོ་འདོན་བྱེད་ཀྱི་ཡོད། བོད་པའི་གནས་ཚུལ་དཔྱད་ཞིབ་བྱེད་མཁན་དེ་འདྲ་གིས་ནིའུ་ཡོག་ལ་ཆེད་མངགས་དེའི་སྐོར་ལ་སྐད་ཆ་དྲི་མཁན་དང་དྲི་བ་དྲིས་ལན་བྱེད་མཁན་དེ་འདྲ་ཐེངས་མ་གཉིས་བྱུང་སོང་སྟེ། དེ་ཚོ་ལ་རྩ་བ་ཉིད་ནས་དེའི་སྐོར་ལ་ལན་འདེབས་དང་ལེན་བྱས་མེད། ཡིན་པ་ཡིན་ན་ལས་ད་ལྟ་རྒྱལ་སྤྱིས་རྒྱ་ནག་ལ་ཕྱོགས་མང་པོ་ནས་གདོང་ཐུག་འབྱུང་བཞིན་པའི་གོ་སྐབས་བཟང་པོ་འདི་འདྲ་གི་སྐབས་ལ་ཡང་ང་ཚོས་རྒྱ་ནག་ལ་ད་དུང་ཡང་ཡིད་ཆེས་བྱེད་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད་ཟེར་ནས་ལབ་བྱས་ནས་སོ་སོའི་ལྟ་བ་མཁྲེགས་འཛིན་བྱས་ནས། སོ་སོའི་ལྟ་བ་མཁྲེགས་འཛིན་བྱས་པ་དང་། ནང་ལོགས་ལ་ད་འཐེན་འཁྱེར་ལ་མགོ་བོ་འཐོམས་ནས། ད་ང་ཚོའི་མིག་མདུན་ལ་ཡོད་རྒྱུ་གི་གོ་སྐབས་དེ་ཤོར་བཅུག་ན། ད་རྒྱལ་སྤྱིའི་འགྱུར་བ་དང་རྒྱ་ནག་ལ་སྲིད་འགྱུར་དེ་ལོ་རྒྱུས་ནང་བྱུང་བ་རེད་ལབ་ཡ་ཅིག་མ་གཏོགས་ང་ཚོ་ལ་ཁེ་ཕན་གང་བྱུང་ཡོད་མ་རེད། དེ་འདྲ་ཅིག་ང་ཚོས་གོ་སྐབས་དམ་འཛིན་བྱེད་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་རྒྱ་ནག་དེ་དམངས་གཙོ་ཆགས་པ་ཡིན་ན་ལས་རྒྱ་ནག་གི་ཁ་ལོ་སྲིད་འགྱུར་དང་སྲིད་གཞུང་གསར་བ་ཅིག་བྱུང་བ་རེད་མ་གཏོགས། ང་ཚོ་མ་འོངས་པ་ཡང་མུ་མཐུད་དེ་རྒྱ་ནག་གི་སྲིད་གཞུང་གསར་བ་དེ་འོག་ཏུ་བསྡད་དགོས་ཆགས་ཡག་གི་ཉེན་ཁ་དཔེ་ཡོད་རེད། དེ་འདྲ་གི་ཉེན་ཁ་ཡོད་པའི་ཆ་ནས་ངས་དེ་རིང་རྒྱ་ནག་ལ་ཡིད་ཆེས་མ་བྱེད། ཡིད་ཆེས་བྱེད་ཡ་མི་འདུག་ངས་དེ་ཞུ་གི་ཡོད་རེད་ད། དེ་འདྲ་ཡིན་པའི་ཆ་ནས་རྒྱ་ནག་གི་མགོ་སྐོར་འོག་ལ་ང་ཚོ་ཚུད་ཡ་མི་འདུག་ཟེར། དེ་གི་གོ་རྟོགས་སྤེལ་ཡག་གི་ཆེད་དུ་ངས་དེ་རིང་གི་ད་ལྟ་གོང་དུ་བཤད་རྒྱུ་གི་སྐད་ཆ་དེ་མ་བཤད་ཀ་མེད་བྱུང་སོང་། ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ་1930་ནས་1949་བར་ལ་འཛམ་གླིང་དམག་ཆེན་དང་རྒྱལ་སྤྱིའི་འགྱུར་བ། དེ་ག་ནང་བཞིན་རྒྱ་ནག་གོ་མིན་ཏང་དང་གུང་ཁྲན་ཏང་བར་གྱི་འཐབ་འཁྲུག་གི་སྐབས་ལ་བོད་དེ་མཉམ་འབྲེལ་རྒྱལ་ཚོགས་ནང་འཛུལ་ཡ་དང་རྒྱ་བོད་བར་ལ་ས་མཚམས་གཙང་མ་བཟོ་ཡ་དང་ད་རྒྱལ་ཁབ་གཞན་ལ་ཕྱི་འབྲེལ་བཙུགས་ཡ་གི་གོ་སྐབས་ཡག་ཤོས་དེ་བྱུང་བ་རེད་དེ། སྐབས་དེ་དུས་ང་ཚོ་གི་དབང་འཛིན་མི་སྣ། མཐོ་རིམ་དབང་འཛིན་མི་སྣ་དེ་ཚོ་སོ་སོའི་གཞིས་ཀ་དང་ཐུགས་སྤྲོ་རྒྱལ་མཚན་ལ་མགོ་འཁོར་བ་དང་། ལྷག་པར་དུ་ར་སྟག་དོན་རྐྱེན་ལ་མགོ་འཁོར་བྱས་ནས་ང་ཚོ་གི་རྒྱལ་སྤྱིའི་གོ་སྐབས་རྩ་ཆེན་པོ་དེ་ཚང་མ་ཤོར་བྱས་ནས་ད་མཐའ་མ་བོད་དེ་ཨ་ནི་རྒྱ་ནག་གི་སྲིད་གཞུང་སྐབས་དེ་དུས་ཀྱི་སྲིད་གཞུང་གསར་བ་ཨ་ནི་དམར་ཤོག་བཙན་འཛུལ་འོག་ལ་ཚུད་པ་རེད། དེ་ང་ཚོའི་ལོ་རྒྱུས་རེད། ད་ལྟ་ཡང་ང་ཚོས་རྒྱ་ནག་གི་ད་ལྟ་ཡང་ང་ཚོས་རྒྱལ་སྤྱི་དང་རྒྱ་ནག་གི་གདོང་ཐུག་གི་འགྱུར་བའི་གོ་སྐབས་རྩ་ཆེན་པོ་འདི། གང་ཟག་གི་ཕྱོགས་འཛིན་ནས་ཕྱོགས་མེད་ཕྱོགས་ཀྱི་རྩོད་གླེང་ཁྲོད་ལ་མགོ་འཐོམས་བྱས་ནས་རྒྱ་ནག་གི་འགྱུར་བའི་གོ་སྐབས་དེ་བོད་མིས་དམ་འཛིན་མི་ཐུབ་པར་ཤོར་ཡག་གི་ཉེན་ཁ་ཆེན་པོ་འདུག་དེ་ཉེན་ཁ་ཆེན་པོ་མཐོང་གི་འདུག་ངས་དེ་ཞུ་གི་ཡོད། གོང་ལ་ཞུ་བ་ནང་བཞིན་མ་འོངས་པ་ལོ་5་དང་10་ཡང་མིན་ན་ལོ་12་ནང་ལོགས་ལ་རྒྱ་ནག་ལ་སྲིད་གཞུང་མགོ་རྟིང་ལོག་བྱས་ནས་སྲིད་འགྱུར་སྲིད་ལོག་བྱུང་བ་ཡིན་ན། ད་བོད་རང་བཙན་སླར་གསོ་བྱེད་ཡག་གི་གནས་སྐབས་གོ་སྐབས་ཡག་ཤོས་དེ་རེད་བ། དེའི་སྐབས་ལ་ད་དུང་ཡང་ང་ཚོ་གིས་རང་བཙན་རྩོད་གི་མེད། ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད། ང་ཚོ་རྒྱ་ནག་གི་རྩ་ཁྲིམས་འོག་རང་སྐྱོང་དགོས་ལབ་ནས་བསྡད་ཀྱི་ཡིན་པས། དེ་བསྡད་པ་ཡིན་ན་དེ་འདྲ་གི་གོ་སྐབས་རྩ་ཆེན་པོ་དེ་ང་ཚོ་གིས་ཨ་ནི་འཕྲོ་བརླག་གཏོང་བ་དེ་ལོ་རྒྱུས་ནང་བསྡད་ཀྱི་རེད་ད་ཟེར་དེ་ཞུ་གི་ཡོད་ངས། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ལོ་རྒྱུས་ཀྱི་འགྱུར་བ་དེ་ལོ་རྒྱུས་ཀྱི་འགན་འཁྲི་སྒྲུབ་ཡག་གི་གོ་སྐབས་ལ་བཟུང་བྱས་ནས་ང་ཚོ་གིས་བློ་རྩ་བརྟན་པོ་དང་རྣམ་རིག་གྲུང་པོ་གི་ཐོག་ནས་བོད་རང་བཙན་སླར་གསོ་བྱ་ཡག་དང་། དེའི་ཆེད་དུ་གོ་སྐབས་དམ་འཛིན་དགོས་ཀྱི་འདུག་དེ་གལ་ཆེན་པོ་ཞིག་འདུག་ངས་དེ་ཞུ་གི་ཡོད། དཔེ་ཆ་བཞག་པ་ཡིན་ན་སྔོན་མ་ར་ཤི་ཡ་མཉམ་འབྲེལ་འཐོར་ཞིག་འགྲོ་བའི་སྐབས་ལ་ར་ཤི་ཡ་མཉམ་འབྲེལ་གྱི་སྲིད་གཞུང་ངམ་རྒྱལ་ཁབ་དེ་སྦོ་ལོག་བྱས་ནས་འཐོར་ཞིག་འགྲོ་བའི་སྐབས་ལ་སྐབས་དེ་དུས་ར་ཤི་ཡ་གི་བཙན་འཛུལ་གྱི་འོག་ལ་ཚུད་བསྡད་ཆོག་ལ་ཐི་བི་ཡ་གི་རང་བཙན་འཐབ་རྩོད་དེ་འཚེ་མེད་ཞི་བའི་ལམ་ནས་བྱེད་པའི་གི་འཚེ་མེད་ཞི་བའི་གི་རིགས་ལམ་གྱི་ད་སྲིད་ཇུས་ཀྱི་ནང་ལོགས་ལ། ཁོང་ཚོ་གི་འཆར་གཞི་བང་བསྒྲིགས་ཡོད་རེད། ར་ཤི་ཡ་སྲིད་གཞུང་དེ་འཐོར་ཞིག་ཕྱིན་བྱས་ནས་སྦོ་ལོག་པ་ཡིན་ན། དེ་འཐོར་ཞིག་ཕྱིན་པའི་ཉི་མ་དང་པོ་ལ་ང་ཚོ་གི་ཁྱོན་ཡོངས་ནས་ར་ཤི་ཡ་གི་སྲིད་གཞུང་ནང་ལས་ཀ་བྱེད་མཁན་གྱི་མི་དེ་ཚོ་ལས་མཚམས་བཞག་ཡག་གནམ་ཐང་དང་གཞུང་ལམ་ཆུ་མཛོད་ལ་སོགས་པའི་སྡེ་ཚན་ཁག་སྟངས་འཛིན་བྱེད་ཡག་དེ་ནས་རོགས་དངུལ་སྤྲད་ཡག་ད་ཅིག་གནམ་ཐང་དང་གཞུང་ལམ་ད་དེ་ཚོ་ག་འདྲ་ག་འདྲ་སྟངས་འཛིན་བྱེད་ཀྱི་རེད། དེ་ག་ནང་བཞིན་ཞིང་པ་དང་བཟོ་པ་དེ་ཚོ་གིས་ད་ད་བར་དུ་ར་ཤི་ཡ་མཉམ་དུ་ཚོང་འབྲེལ་བྱེད་ཡག་ཚོ་ང་ཚོས་ཚོང་འབྲེལ་ག་འདྲ་བྱེད་ཀྱི་རེད། དེ་ནས་ང་ཚོ་གི་འཆར་གཞི་དང་ལས་ཀ་དེ་ཚོ་དུས་ཐོག་དུས་ཐོག་ལ་ཏག་ཏག་ད་ག་རེ་ལབ་དགོས་རེད། འཛམ་བུ་གླིང་གིས་གོ་ཐུབ་ཡག་ཆེད་དུ་ང་ཚོ་གིས་ཅིག་རླུང་འཕྲིན་གྱི་ཐོག་ནས་ག་འདྲ་ཁྱབ་བསྒྲགས་བྱེད་ཀྱི་ཡིན། ད་དེ་ལ་སོགས་པའི་ཁོང་ཚོ་གི་འཆར་གཞི་དཔེ་མང་པོ་ཅིག་བསྒྲིགས་ཡོད་རེད། ཁོ་ཉི་མ་ཉི་མ་གི་འཆར་གཞི་ཡིག་ཐོག་ལ་བཀོད་ནས་བསྒྲིགས་ཡོད་རེད་བ། ད་ཁོང་ཚོས་བྱས་པ་ནང་བཞིན་གྱི་ང་ཚོའི་གནས་སྟངས་ལ་དཔག་པའི་བྱེད་ཐུབ་ཡ་མེད་པ་ཡིན་ན་ལས། ང་ཚོ་གིས་ང་ཚོའི་གནས་སྟངས་ལ་དཔག་པའི་རྒྱལ་སྤྱིའི་ཐོག་ཡིན་ན་རེད། བོད་ནང་ལོགས་ལ་ཡིན་པ་ཡིན་ན་རེད། བཙན་བྱོལ་ནང་ལོགས་ལ་ཡིན་ན་འདྲ། མ་འོངས་པ་དེ་འདྲའི་རྒྱ་ནག་ལ་སྲིད་འགྱུར་ཅིག་བྱུང་བ་ཡིན་ན། དེའི་སྐབས་ལ་ང་ཚོ་གིས་གོ་སྐབས་འདི་འདྲ་བྱས་ནས་ལེན་གྱི་ཡིན། ང་ཚོ་གིས་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཨ་ནི་འབྲེལ་བ་འདི་འདྲ་ཅིག་བཟོ་གི་ཡིན། ཆ་རྐྱེན་འདི་འདྲ་ཅིག་བཞག་གི་ཡིན་ལབ་ཡ་གི་གནས་སྟངས་ཅིག་ངེས་པར་དུ་དགོས་ཀྱི་རེད་དྲན་གྱི་ཡོད། སུ་བྷ་ཤ་ཅན་དར་བོ་སི་གིས་རྒྱ་གར་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ། དཔེར་ན། རྒྱ་གི་རང་དབང་གི་དཔུང་སྡེ་བཙུགས་ཡག་གི་ཆེད་དུ་དེའི་འགྲོ་སོང་གི་ཆེད་དུ་རྒྱལ་ཁབ་གཞན་དག་དང་མཉམ་དུ་བུ་ལོན་གཡར་བྱས་ནས། ང་ཚོ་གི་རང་བཙན་ཐོབ་ཚར་བའི་རྗེས་ལ་ཨ་ནི་ཕྱི་ཚོགས་ཀྱི་བུ་ལོན་དེ་ལ་གང་ལྟར་སྐྱེད་ཀ་དང་ཨ་ནི་ཕར་ཁེ་བཟང་འདི་དང་འདི་སྤྲད་ཀྱི་ལབ་བྱས་ནས་ད་འབྲེལ་བ་བཞག་ཡོད་རེད། ལས་ཀ་བྱས་ཡོད་རེད། དེ་ནང་བཞིན་ང་ཚོ་གི་ཡིན་པ་ཡིན་ན་ལས་ད་ཨ་རི་དང་རྒྱ་གར་གཙོས་པའི་གི་ཨ་ནི་རྒྱལ་ཁབ་དེ་ཚོ་དང་མཉམ་དུ། ཁྱེད་ཚོ་གི་རྒྱ་ནག་སྦོ་ལུག་པའི་སྐབས་ལ་ང་ཚོ་གི་རང་བཙན་སླར་གསོ་བྱེད་ཡ་ལ། ཞི་དྲག་གང་གི་ཐོག་ནས་ཡང་རོགས་པ་དེ་དང་དེ་བྱས་པ་ཡིན་ན། ང་ཚོ་གི་བོད་རང་བཙན་ཐོབ་ཚར་བའི་རྗེས་ལ། རྒྱ་གར་དང་ཨ་རི་དེ་ཚོ་ལ་ཕྱི་འབྲེལ་སྲིད་ཇུས་ཀྱི་ཐོག་ནས་ཁེ་བཟང་འདི་དང་འདི་སྤྲད་ཀྱི་ཡིན། ད་ནང་བཞིན་ད་དཔེར་ན་ཆ་བཞག་ན་ལོ་དུས་ངེས་ཅན་གྱི་ཐོག་ནས་བོད་ནང་ལོགས་ལ་ཅིག་བཟོ་གྲྭ་གི་བཟོ་ཡིན་ན་འདྲ། ཨ་ནི་ཅིག་རྟེན་གཞི་གཞན་པ་ལྟེ་གནས་གཞན་པ་དེ་འདྲ། རྒྱལ་ཁབ་དེ་ཚོ་ལ་དགོས་མཁོ་ཡོད་པའི་ལྟེ་གནས་གཞན་པ་དེ་འདྲ་ལོ་དུས་ངེས་ཅན་གྱི་ཐོག་ནས་བཙུགས་ཀྱི་ཡིན། དེ་དུས་ང་ཚོ་གི་ཕྱི་ཚོགས་ལ་དམིགས་བསལ་གྱི་སྲིད་ཇུས་འདི་ཟིན་གྱི་ཡིན་ལབ་ཡ་གི་འཆར་གཞི་དང་སྐད་ཆ་བཤད་དགོས་དེ་ངས་ལྟ་ན་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་དེ་འདྲ་གི་འཆར་གཞི་གི་ཐོག་ལ། ཨ་ནི་ང་ཚོ་གི་དབུ་ཁྲིད་རྣམ་པ་གིས་གཙོས་པའི་གི་མི་མང་དང་ཚང་མ་ལ་འགན་ཡོད་རེད། དབུ་ཁྲིད་གཅིག་པུ་མ་རེད། ང་ཚོ་ཚང་མ་ལ། ད་ལྟ་བར་དུ་ཡག་སྡུག་ག་རེ་བྱུང་བ་ཡིན་ན་ང་ཚོ་ཚང་མ་ལ་འགན་ཡོད་རེད། It's 2 o'clock.